ད་དང་པོ་དེ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་རང་ངོས་ནས་སྨོན་ལམ་འདི་འདྲ་ཅིག་འདེབས་ཀྱི་ཡིན། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨ་སྟེང་བཞུགས་ལ། བཀའ་དྲིན་ཆེན་པོ་དགོངས་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཞེས་པ། མགོན་པོ་ཁྱོད་ཀྱི་དོན་གང་ཡིན་པ་དེ། འཛམ་གླིང་ཀུན་ལ་ནད་མུག་འཁྲུག་རྩོད་ཞི་ཞིང་དུལ་བ། སངས་རྒྱས་ཀྱི་བསྟན་པ་དར་བ་དང་འགྲོ་བ་ཀུན་ལ་བདེ་སྐྱིད་ཀྱི་རྦ་རླབས་ནང་བཞིན་འཕྱུར་བའི་ཆེད་དུ་ཁྱོད་ཀྱི་འགྲོ་དོན་ལྷུན་གྱིས་འགྲུབ་པ་ཡོང་བར་ཤོག་སྨོན་ལམ་དེ་ཡིན། དེ་རིང་གུས་པ་འཇམ་དབྱངས་བསྟན་འཛིན་ནས་གནས་ཚུལ་ཐུང་ཙམ་ཅིག་ཞུ་ཡ་ལ། ད་ང་སྡུག་སྐད་རྒྱག་ནི་མོ་དེ་རེད། བོད་མི་ཕྱི་ལོགས་ལ་ཡོང་མཁན་གྱི་ད་ས་ཕྱོགས་གང་དུ་གནས་པ་གི་བོད་པ་ས་ཡོང་དུ་སོགས་ཀྱི་བློ་གཟུ་བོ་ལ་གནས་ནས་བློ་ཡུལ་ལ་འོ་ཤོང་དཀའ་བའི་གི་གནས་ཚུལ་ཅིག་བཟོ་མཁན་དེ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད་ཤག་དེ་འདྲ་ཡིན་ཙང་འདི་ཁ་སང་གུས་ཀྱི་རེ་འདུན་གྱི་ཐོག་ནས་དགུ་13་གི་ད་ལས་འགུལ་གྱི་ཚོགས་པ་གི་སྒྲིག་གཞི་ག་འདྲ་ཡོད་པ་ངས་ཤེས་དགོས་པ་རེད། སྒྲིག་གཞི་ལག་བསྟར་གྱི་གནང་ཐུབ་ན་ཡག་པོ་འདུག་ཟེར་ནས་ངས་རྒད་པོའི་མདའ་མོ་ཅིག་བཏང་པ་ཡིན། ད་ཡིན་ན་དེ་རིང་དགུ་13་གི་ཚོགས་པའི་སྒྲིག་གཞི་དང་ཁྲིམས་དང་ལུགས་དང་མཐུན་པ་ཅིག་གི་ཨ་ནི་འདི་ཡི་གེ་ཤོག་ལྷེ་ཀ་ཅིག་བཏང་དང་རྣམ་པ་ཚོ་ཚང་མ་གི་གཟིགས་རོགས་བྱེད། དེ་འདྲ་ཡིན་ཙང་འདི་དགུ་13་གི་དམིགས་ཡུལ་དགོས་པ་རྒྱུ་མཚན་དེ་དག་ཁ་སང་ངས་ཞུས་ཚར་ཡིན། ཁ་སང་དེ་ཞུ་དུས་ཡང་1987་ལ་ངས་86་86་ལས་ད་ལོ་ཕྱེད་ཚར་ནས་དེ་འདྲའི་འདྲ་ཅིག་ལབ་འདུག་གི་འདུག 87་རེད། སྤྱི་ཟླ་9་པ་ཏ་རིག་27་ལ་དཔལ་ལྡན་འབྲས་སྤུངས་དགོན་པ་ཐོག་མར་ཆོས་སྒོ་ལོངས་ཏེ་ང་ཇོ་བོ་དབུ་སྐྲ་གི་མདུན་བསྐྱོད་དེ་ན་སྐོར་ར་འགྲོ་ནས་ཞུ། དེ་ནས་རིམ་བཞིན་ལོངས་པ་རེད། དེ་ནས་1987་གི་སྤྱི་ཟླ་10་པའི་ཏ་རིག་1་ལ་རྒྱ་མི་གི་རྒྱལ་གཅེས་དུས་ཆེན་ཟེར་ཏེ་དཔལ་ལྡན་སེ་ར་དགོན་པ་གི་དགོན་དུ་ནས་ལོངས་པ་རེད། དེ་ནས་ལོ་གཅིག་གི་བར་མཚམས་ལ་1988་ཀྱི་སྤྱི་ཟླ་3་པའི་ཏ་རིག་5་ལ་ཨ་ནི་དགའ་ལྡན་དགོན་པ་ལོངས་ནས་ལྷ་ས་གཙུག་དགོན་ལྔ་གཙོས་པའི་གི་སྐྱ་སེར་ཕོ་མོ་ད་སྟོང་ཕྲག་རིམ་པས་ཆགས་པ་རེད། འོ་དེ་འདྲ་གི་ཞི་རྒོལ་དེ་བྱས་པ་དེ་ནི་འཛམ་གླིང་ཀུན་ལ་གྲགས་ལྡན་པ་ཅིག་གི་ཚོགས་པ་ཅིག་རེད། དེ་འདྲ་ཡིན་ཙང་དེ་ངོ་སོ་དང་པོ་ཚོགས་པ་རྡ་རམ་ས་ལ་90་ཐམ་པ་ལ་བཙུགས་དུས་ངོ་སོ་འགྲོ་ས་བསྡད་ས་རེད་བ། ཟ་ས་འཐུང་ས་ཚ་དང་པེ་ཤག་ཡོད་མ་རེད། དཀའ་ངལ་ཆེན་པོ་ཐོག་ནས་ངོ་སོ་ཚོགས་པ་དེ་བཙུགས། བཙུགས་ནས་གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་དུ་དབུ་ཡོང་མཛད་དེ་ནི་དགུ་13་ནས་དམིགས་བསལ་བཀའ་གནང་གི་ཡོད་རེད། དེ་འདྲའི་ཅིག་རེད། དཀའ་ངལ་རྒྱག་འདུག་མ་ཐུབ། ད་ཡིན་ན་མཐའ་མའི་མཐའ་མཇུག་དེ་དགུ་13་གི་ལངས་ཕྱོགས་དམིགས་ཡུལ་དགོས་པ་རྒྱུ་མཚན་དེ་ཚོ་འོ་ད་འཛམ་བུ་གླིང་ཀུན་ལ་གྲགས་བསྡད་ཡོད་རེད། དཔེར་ན་ངས་ཆུང་ཚན་ཅིག་ཞུས་པ་བྱས་ཟེར་ན་ངོ་སོ་འདི་སྦོ་སུ་བཏུས་ནས་མི་ཚང་གཅིག་བོད་ལ་ཕྱིན་པ་རེད། ཁོ་རང་ལ་ཚེ་རིང་བསམ་འགྲུབ་ཟེར་གི་རེད། ཁོ་རང་སྐྱེ་དམན་མཚོ་མོ་ཟེར་ནས་སྔོན་མ་ཐང་པའི་ཟེར་གི་དེ་གི་སྐྱེ་དམན་རེད། ཁོ་རང་གཉིས་བོད་ལ་འགྲོ། ཁྱོད་རང་ཚོ་དགུ་13་ནང་འཛུལ་བས་ཟེར་དང་པོ་རྒྱ་མི་གི་སྐད་ཆ་དེ་འདྲའི་དྲི་གི་ཡོད་རེད། དེ་ནས་གཉིས་པ་དེ་སྔོན་མ་བལ་ཡུལ་ལ་བཤད་དེ་དགུ་13་ཟེར་མཁན་དེ་དམག་མི་རེད་འདུག་རྒྱ་དམག་རེད་འདུག་སྤྱི་བཏང་མི་མང་རེད་འདུག་གསང་ཉུལ་རེད་འདུག་དེ་འདྲའི་གི་རྒྱ་མི་གི་ཞུ་སྐྱེལ་ཆེན་པོ་བྱས་འདི་ལས་ཀྱི་དགུ་13་གི་མིང་དང་དོན་མཚོན་འདི་ལས་ང་ཚོ་ལས་ཀ་མང་པོ་ཅིག་ལས་ཡོད་རེད། ཡིན་ན་ཡང་ད་དོན་དག་སྙིང་པོ་ད་ང་འདི་ཕྱི་ཡུལ་ལ་ཡོང་དགོས་པ་ཅིག་བྱས་པ་རེད། ཁ་སང་ཨ་རི་ལ་འགྲོ་སྐབས་སུ་ལ་ད་ལྟ་དགུ་13་གི་ལས་སྣེ་བཟུང་དུ་མི་ཐུབ་ཀྱི་ཨོ་སི་ཀྲི་ལི་ཡ་ཡོད་རེད། ད་ལྟ་ང་འོང་ཡོང་པ་དེ་ཚོགས་པ་ཡོད་རེད། ང་འགྲོ་འདོད་སུ་ཆེ་ཡོད་མ་རེད། ད་ལྟ་སྐྱེ་དམན་དང་ཨ་ནི་ང་ད་བོད་ལ་འགྲོ་ཡ་ན་རྒྱ་མི་གི་ངེད་ཀྱི་ཐོག་སུ་ལ་མིག་ཏུ་བཀར་ནས་རྒྱ་མི་གསང་བ་ལས་ཁུངས་བལ་ཡུལ་ལ་བསླབ་འོང་ཞེས་ཏེ། ད་འགྲོ་ས་ཀྱི་དཀའ་ངལ་གྱི་གནས་ཚུལ་ཚུལ་དྲུག་གི་སྔོན་མ་ནང་བཞིན་གྱི་དཀའ་ངལ་གྱི་འཕྲད་དེ་འདྲ་ཞིག་དེ་སྐྱེ་དམན་གྱི་ད་སྤུ་གུ་ཡོད་རེད། འགྲོ་ན་ས་བདེ་སྲུང་ལས་ཁུངས་ཀྱི་ཀྱང་དམིགས་བསལ་འགྲོ་ན་མཐོང་མཆན་ཚང་མ་སྤྲད་ཀྱི་ཡིན་ཟེར་ན་ད་ལྟ་བཀའ་བློན་ཁྲི་ཟུར་འོ་དངོས་གྲུབ་ལགས་བཞུགས་བསྡད་ཡོད་རེད། ང་ཚོ་དགུ་13་དཀའ་ངལ་ཆེན་པོ་ཞེ་པོ་ཅིག་རྡ་རམ་ས་ལ་བཅར་འདུག་གོ་སོང་། དེ་ནས་ད་ངས་དེ་ཚོ་རོབ་བསྡུས་རོབ་བསྡུས་སུ་ཡིན། ཨ་ནི་དེ་ནས་སྤྱི་འཐུས་སྐབས་10་པའི་གི་སྐབས་སུ་ལ་རྙོག་དྲ་གང་བྱས་པ་དེ་ལ་ང་ཚོ་དགུ་13་གི་ཉིན་གྱི་མི་མཚན་གྱི་ཞལ་བཞེས་ནས་བོད་གཞུང་རྩ་གཏོར་གཏོང་མ་བཅུག་པ་དང་། ལྕགས་རི་ནང་བཞིན་ང་ཚོ་གསུངས་པ་ཡིན། བོད་གཞུང་གི་བཀའ་བློན་རྣམ་པ་ཚོ་ཤེས་ཀྱི་ཡོད་ན་མེད་ན་མི་ཤེས། ཡིན་ན་ཡང་ང་ཚོ་དགུ་13་བདེ་སྐྱིད་བྱས་ཏེ་ང་ཚོ་མ་ཡོང་གོང་ལ་བཀའ་ཤག་གི་བཀའ་བློན་ བསྟན་འཛིན་རྣམ་རྒྱལ་ལགས་རེད། མང་པོ་ཞུས། དེ་ཞུ་དུས་ང་ཚུར་སླེབས་ཚར་དུས་བཀའ་ཤག་ནས་93བདེ་འགོད་གནང་ནས་བདེ་སྐྱིད་ཞིག་ནས་ཚོགས་པ་ཁག་ནང་སྤྱིར་13གྱི་གནང་བ་རེད། གཞུག་ལ་གནང་ཤག་ང་ལ་ཡི་གེ་དཔར་བཤུས་དེ་ང་ལ་བསྐུར་སོང་། ད་93གྱི་དམིགས་ཡུལ་དེ་གོང་ས་སྐྱབས་མགོན་ཆེན་པོ་གི་དགོངས་པ་ཡང་དག་པ་གི་རླབས་ཆེན་དེ་ལ་མ་འགལ་བ་རྒྱུན་འཁྱོངས་བྱེད་ཀྱི་ཡིན། གཉིས་པ་དེ་རྩ་དོན་གང་ལ་ཐུག་པའི་གི་ཚོགས་པའི་གི་སྒྲིག་གཞི་དང་འགལ་བ་ན། ཨ་ནི་ད་ཕྱིར་འབུད་བཏང་ཡ་དེ་རེད། གསུམ་པ་དེ་བཅའ་ཁྲིམས་གཞིར་བཟུང་ལག་བསྟར་བྱེད་ཡ་དང་། བཞི་པ་དེ་དབུ་མའི་ལམ་མདུན་མཆོང་བྱེད་ཡ། དབུ་མའི་ལམ་གྱི་ཤར་བསྐྱོད་བྱས་ནས་བོད་ཀྱི་བདེན་མཐའ་གསལ་ཡ། ད་བོད་93གྱི་གནད་དོན་དེ་གསུམ་དང་གཞི་རྩ་བཟུང་ནས་གཅིག་གི་ཚོགས་པ་དེ་གི་སྒྲིག་གཞི་དེ་ལ་འཁོད་འདུག་མ་ན། ད་རེས་ལག་ལེན་བསྟར་བ་དང་ངས་93གྱི་ད་ལྟ་ཚོགས་མི་གསར་པ་ད་ངས་ངོ་ཤེས་ཀྱི་མ་རེད་ནས་དེ་བསྡད་ཤེས་མི་འདུག་སོང་། བཀའ་དྲིན་ཆེ། ང་ཚོ་93མིང་མེད་པ་དང་དོན་མེད་པ་བཟོ་མ་སོང་། ཁྱོད་རང་ཚོ་ཡག་པོ་བྱས་སོང་། ད་རིང་རྣམ་རྒྱལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སོ་སོ་སྒེར་གྱི་སྙིང་ནད་ཀྱི་ཐོག་སུ་ལ་ད་མིན་ན་སོ་ཚོང་བ་ཟེར་ན་ཚོང་པ་རེད་བ། ད་ཚོང་པ་ཡོད་ས་ལ་དེ་འདྲ་མི་དགོས། ད་བྱ་ངན་སྤེལ་མཁན་ཁ་ཤས་ཡོད་རྒྱུ་རེད། ཚུར་སོང་དེ་ཚོ་བྱས་ཏེ་ཨ་མོ་གི་སྐད་གསང་མཐོན་པོ་ཁ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགྲ་ལ་གཉེན་སྐྱོང་བྱེད་དགོས་ཟེར་གི། ད་དགྲ་བོ་ལ་གཉེན་སྐྱོང་ནམ་ཡང་བྱེད་ཐུབ་གི་མེད། འཐབ་རྩོད་མཐའ་གཅིག་ཏུ་བྱེད་གི་ཡིན། དེ་བྱེད་མཁན་དེ་ཚོ་ཚང་མ་ཐམས་ཅད་ལྐུགས་པ་རེད། སྨྱོན་པ་རེད་ཟེར་སྐད་གསང་མཐོན་པོ་ངོ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དེ་འདྲ་ཞུས་པ་ད་ལྟ་ཕན་ཆོད་ལ་ད་རེ་ཟུང་ཅིག་བྱུང་ཡོད་རེད་མ་ཟད་བྱུང་ཡོད་མ་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཚར་དུས་ད་ལྟ་ང་ཚོ་བློ་དགའ་རྐྱང་ཡིན་ན་དེ་དེ་བཞིན་རེད། ཚོགས་པ་སྐྱིད་སྡུག་ནི་ཁོ་རང་བུས་ཁོ་རང་མ་དགོངས་པ་ཞུས་ཡིན་ཟེར་ཞུས་ཡོད་ནི་མིན་ན་ཚོགས་པ་གི་སྒྲིག་གཞི་དང་འགལ་ཏེ་ཁོ་རང་རང་ཕྱོགས་ཀྱི་འཐེན་པར་ང་ཚོ་ཚོགས་པ་གི་སྒྲིག་གཞི་དེ་དང་ལག་ལེན་བསྟར་ཡག་དེ་དང་མ་འཆུག་པ་བྱེད་དགོས་རེད། ཨ་ནི་93གི་ཤི་གསོན་མེད་ཀྱི་དཀའ་ངལ་བརྒྱབ་ནས་བཙོན་ཁང་ནང་ལ་གཏོང་ན་མང་པོ་ཚུད་རེད་བ། ཚུར་ཡོང་ནས་ང་ཚོ་གི་ལས་ཀ་མང་པོ་ལས་ནས་མི་གཉིས་གསུམ་ཙམ་བཙོན་ཁང་ནང་བཅུག་ཡོད་རེད། བུ་མོ་གཅིག་ཡང་ལོ་ཆུང་ཆུང་ནས་རྒྱ་མི་གི་བུ་ན་ཧ་གོ་ནས་93ཡིན་པ་ཧ་གོ་ནས་ཉེས་རྡུང་བཏང་ནས་བསད་པ་རེད། ད་རྣམ་པ་ཚོ་དེ་འདྲ་ཡིན་ཚར་དུས་ང་ཚོ་93གི་ཚོགས་པ་དེ་ནག་པོ་མ་བཟོ་བ་ཅིག་ད་ལྟ་ང་ཚོ་ཚོགས་པ་རང་ཆས་སུ་གནས་པ་དེ་རྩ་འཛུགས་གཞིར་བཟུང་བྱས་ཏེ་ད་དེ་རིང་ནས་བཟུང་སྟེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་ན་དེ་རེད། ང་ཚོ་ཚོགས་པ་ནང་ནས་ད་ཕུད་པ་རེད་ཞུ་ཡ་དེ་ངས་རྒད་པོ་གི་ཚིག་ཐག་ཆོད་པོ་ཐོག་ནས་བཤད་ཆོག་གི་ཡོད། དེ་དེ་འདྲ་ཅིག་ཡིན། ད་དེ་དང་དེ་བཞིན་རེད་བ། ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་རྙོག་དྲ་བཤད་འདི་གི་ད་ག་རེ་ཟེར། ངན་པ་སླར་གསོ་རང་རེད། ད་ཉམས་པ་སླར་གསོ་དུ་རེད་མི་འདུག་ངན་པ་སླར་གསོ་རེད། ཨ་ནི་དེ་ཁེ་ན་ཌ་ལ་ཁ་ཤས་འདུག་བསྟན་འཛིན་ལུང་རྟོགས་ཟེར་ཁོ་མཚན་རྨི་ལམ་ནང་ལ་ཁོ་ད་བོད་པ་སྤྱི་ཚོགས་རྩ་འཛུགས་དེ་གཏོར་ཡག་གི་ཆེད་དུ་ལ་ཁོ་རྨི་ལམ་རྨིས་འདི་ཤོད་སོ་བཤད་ཡོང་གི་འདུག་བ། འོ་དེ་བྱེད་གཏད་ཅིག་རེད། ད་དེ་ནས་སུད་སི་ལ་སོང་ཟེར་གྱི་ཡོད་རེད། དེ་ནས་ཨོ་སི་ཀྲི་ལི་ཡ་ལ་ཞེ་ལྔ་ཅིག་འདུག་དེ་ནས་སྦེལ་ཇམ་ལ་བླ་རྒན་ཅིག་འདུག་ད་ཆ་འདའ་བ་ཡིན་ན་མི་ཤེས། དེ་འདྲས་ཅིག་འདུག་ཁོ་མཚམས་མཚམས་ཡག་པོ་འདྲ་མཚམས་མཚམས་བྱས་ཏེ་དོན་དག་སྙིང་པོ་དེ་གཞུང་རྩ་འཛུགས་ལ་ངོ་རྒོལ་རྒྱག་མཁན་ཅིག་རེད་ཤག་ད་དེ་མིང་ཕུད་དགོས་མེད། དེ་འདྲས་དེ་འདྲས་རིམ་པས་བཤད་དེ་ཡོད་རེད། ད་དེ་འདྲས་ཡིན་ཙང་དེ་བོད་པ་སྐྱ་སེར་མེད་གི་ད་ནི་དོ་སྣང་བྱས་ནས་ང་ཚོ་བོད་གཞུང་གི་རྩ་འཛུགས་དེ། ད་ལྟ་འཕྲུལ་ཆས་ཁང་དེ་གཏོར་བཞག་ཡོད་རེད། དེ་ཡར་སློང་ཡ་ལ་ད་ད་སོང་འདི་རྡ་རམ་ས་ལ་གཞི་རིམ་མི་མང་གི་ལས་འགུལ་ཚོགས་པ་ཅིག་བཙུགས་ནས་ཚོགས་གཙོ་འོད་དཀར་ཅན་དང་ཨ་ནི་ཚོགས་གཞོན་ཚེ་རིང་སྲི་ཐར་ལགས། ཨ་ནི་ང་ཚོ་དྲ་བདག་གི་བདག་པོ་ཞི་བདེ་ལགས། བཀའ་དྲིན་བླ་མེད་དུ་ཆེ། དེ་ནང་བཞིན་དེ་ནས་གཙང་ཞི་བདེ། དེ་ནས་ཨ་བོ་ཡེ་ཤེས་སྟོབས་ལྡན། དེ་ནས་དེ་ནང་ནས་དམིགས་བསལ་ག་ལ་ད་རིང་གི་དངུལ་གཉེར་དང་དེ་ཚོ་ཁེ་ཁོ་ལ་གི་ཁོང་ག་རེ་ཟེར། བློ་བཟང་དཔལ་ལྡན། འོ་ང་མཐོང་མ་མྱོང་དེ་ཁོང་གི་གསུང་དེ་ཚོ་ལ་མ་ལྟ་དུས་མི་དྲང་པོ་དྲང་བཞག་རེད། དེ་ཆ་བཀའ་དྲིན་བླ་མེད་དུ་ཆེ། ང་ཚོ་ཚོགས་པ་དེ་ནི་འོ་གཞུང་གི་རྩ་འཛུགས་དེ་ཧྲི་ཏག་ཏག་མ་བྱུང་བར་དུ་ང་ཚོ་ནམ་ཡང་སེམས་ཤུགས་ཆག་རྒྱུ་ཡོད་མ་རེད་ལ། ནམ་ཡང་ང་ཚོ་མགོ་སྒུར་དགོས་ཡོད་ཆག་གི་ཡོད་མ་རེད། ང་ཚོ་བདེན་པ་བདེན་ཐོག་དྲང་པོ་དྲང་བཞག་དགོས་པ་རྒྱུ་མཚན་གྱི་ཐོག་ལ་ཞུ་གི་ཡོད་རེད། དེ་གནས་ཚུལ་གཅིག་ཡིན། ཚང་མ་ལ་ངས་འོ་ད་རིང་གི་ལས་འགུལ་ཚོགས་པ་ཚོགས་འདུ་ཚོགས་ཐོབ་པ་དང་བཀའ་དྲིན་བླ་མེད་དུ་ཆེ་ཟེར་ལ་ཁྱོད་རྣམ་པ་སོང་ལ་བྱ་བ་ལམ་འགྲོ་རྒྱུག་པ་གི་ངས་སྨོན་ལམ་དགེ་བའི་སྨོན་ལམ་རྒྱག་གི་ཡིན། དེ་གཅིག་ད་འདི་ནས་བདག་སོང་ང་ཚོ་ཌི་སི་ལ་ཡིན་པའི་གི་སྐལ་བཟང་ཚེ་རིང་ཡིན་ན་ཅིག་གཞུང་གི་ལས་བྱེད་པ་ཡིན་ས་རེད། ད་ གོང་ས་མཆོག་ལ་བརྟན་བཞུགས་བཅར་གི་རེད། བཀའ་སྤྱི་གཉིས་ཀྱི་བརྟན་བཞུགས། བརྟན་བཞུགས་ག་འདྲས་བཅར་གི་ཡིན་པ། དང་པོ་ཁྱེད་རང་གིས་བསམ་མནོ་ཡག་པོ་ཅིག་བཏང་ནས་བརྟན་བཞུགས་བཅར་ན། དང་པོ་ང་ཚོ་རྩ་འཛུགས་གསུམ། དམངས་གཙོ་ཀ་བ་གསུམ། རྡོག་རྡོག་མེད་པ། བརྟན་བཞུགས་ག་འདྲས་བཅར་གི་ཡིན་པ། དེ་ཁྱེད་རང་ཁ་པར་ར་གོ། ཁྱེད་རང་ཡང་མི་ཚོད་ཚོད་ཅིག་བསམ་མནོ་ཡག་པོ་ཅིག་བཏང་དགོས་ས་རེད། གཞུང་གི་ལས་བྱེད་ཅིག་ཡིན་ས་རེད། ངས་ངོ་ཤེས་ཀྱི་མེད། ཁྱེད་རང་གི་སྐད་ཆ་དེ་ཚོ་འཇམ་པོ་ཞེ་པོ་བཤད་ཀྱི་འདུག་སྟེ། རྩ་འཛུགས་ཀྱི་དེ་འདྲའི་བརྟན་བཞུགས་བཅར་དགོས་ན། གཞུང་གི་རྩ་འཛུགས་དེ་ཧྲི་ཏག་ཏག་དགོས་ནས་བརྟན་བཞུགས་བཅར་དགོས་གོ། དང་པོ་རྩ་འཛུགས་དེ་བརྟན་བཞུགས་བཅར། ཁྱོད་ཉི་མ་གཅིག་ང་ཚོ་ད་སོ་དྲང་བདེན་གྱི་ཐོག་སུ་ལ་ཁྱེད་རང་མིང་རྟགས་བཀོད་ས་ཡིག་བརྒྱབ་ཡོད་པས། ངའི་དྲི་བ་ཡིན་ཏེ། འོ་དེ་འདྲའི་མི་གཅིག་གིས་ད་ལྟ་གཞུང་གི་ལས་བྱེད་པ་ཡིན་ན་དེ་གི་བརྩི་དགོས་ཡ། གཞུང་གི་ལས་བྱེད་པ་ཞེས་པ་བཀའ་དྲིན་ཆེན་པོ་རེད་དེ། ད་ལྟ་ཁོ་རང་སྐད་ཆ་བཤད་སྟངས་ལ་བརྩི་དགོས་ཡ་ང་ཚོ་གང་ཡང་ཡོད་མ་རེད། ང་ཚོ་དྲང་པོ་དྲང་བཞག་ཁ་ལ་འགྲོ་དགོས་རེད། དེ་འདྲ་ཡིན་ཙང་དེ་ད་ལྟ་དེ། མདོ་སྨད་ནས་ཡིན་མཁན་གཅིག་དང་། ང་ཚོ་ད་མདོ་དབུས་གཙང་ནས་ཡིན་མཁན་ད་སོ་བསྟན་ཡོང་ལགས་དང་ཁོ་ཚོ་ཚང་མ་གི་ད་སོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་དེ་ང་ཚོ་མི་མགོ་སུ་ཞིག་གིས་བཤད་པ་གི་དོན་དག་མ་རེད། བོད་རྒྱལ་ཁབ་ཁོ་རང་གི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་བསྟན་འཛིན་རྒྱ་མཚོ་འཛམ་བུ་གླིང་གི་བརྩི་མཁན་དེ་ལ་མཚན་སྨད་བཤད་ངོ་ཚ་དེ་བོད་པ་ཚོ་བསྡད་ཐུབ་ས་རེད་པས། བྱས་ཙང་བསྡད་ཐུབ་ས་མེད་པ་གི་ཐོག་ནས་ཚོགས་པ་མི་རེ་ངོ་རེ་ནས་དབུས་གཙང་ཚོགས་པ་གི་གནང་གི་ཡོད་རེད། དབུས་གཙང་མི་གི་ཁ་ནས་མ་དེ་ཁ་ནས་སུས་པའི་གནང་གི་ཡོད་པ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། དེ་ནས་རྒད་པོ་གི་ད་ཐུང་ཐུང་ཅིག་ཐོག་སུ་ནས་དེ་འདྲས་ཞིག་ཞུ་གི། 1991གི་ད་སྤྱི་ཟླ་དེ་ག་དུས་ཡིན་ན་མི་ཤེས། ཕྱོགས་སྒྲིག་སྤངས་པའི་རྒྱལ་ཁབ་13ཅིག་གི་གནམ་ཐང་པར་ཁང་དབུ་འབྱེད་སྐབས་སུ་ལ་ཚོགས་འདུ་ཚོགས་དུས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་འདྲས་ཅིག་གནང་སོང་། དངོས་གནས་བཤད་ན་ཕྱི་རྒྱལ་ལ་གནང་ཡ་རེད། ཡིན་ན་ང་ཚོ་བོད་པ་ལ་གནང་ཡ་མ་རེད། ཡིན་ན་ཡང་བཀའ་ཟུར་རྣམ་པ་དང་། དེ་བཀའ་བློན་རྣམ་པ་དང་ཚང་མ་ཕ་དེ། ད་ངས་བློས་གྲོད་པ་ལ་སྐྱེས། གྲོད་པ་ཆུ་མ་ཚོགས་པ་བྱེད་ཀྱི་འདུག་ཨ། ད་ང་ཚོ་བོད་པའི་ལོ་རྒན་རབས་ཚོ་གི་གཏམ་དཔེ་ཅིག་ཡོད་རེད། ཕུ་མ་འོག་གི་ཆུ་དོང་། ད་དེ་ཆགས་འགྲོ་འདུག་ཨ། དེ་ནང་བཞིན་ངས་སྔོན་མ་རྡོ་རྗེ་གདན། 85དུང་དཀར་དབང་ཆེན་སྐབས་སུ་བུ་གླེན་པའི་ཕ་ཡི་ཀླད་པ་ཀྱང་ད་ཡོང་གི་འདུག་དང་གསུངས་ཏེ་ད་ཏག་ཏག་ཡོང་གི་འདུག་ཨ་རྣམ་པ་ཚོ། འོ་རྒྱུ་ཆེན་ཐུགས་བརྟན། དེ་དུས་བཀའ་བློན་ནས་བབས་ཚར་ཏེ་མགོ་སྒུར་སྒུར་བྱས་སོང་ངས་ལྟོས་དེ་ཡིན། འོ་དེ་འདྲས་བྱས་ནས་ང་ལ་བརྟག་དཔྱད་མང་པོ་བཏང་ཚར་ཏེ་ངས་ག་རེ་བཤད་པ་དེ་བོད་མི་རྩམ་པ་ཟ་ཚད་ཆོལ་ཁ་གསུམ་དུ་གཅིག་ཡིན་པ། མཐོ་སྒང་གི་མི་རིགས་གཅིག་ཡིན་པ། འཕགས་པ་སྤྱན་རས་གཟིགས་ཀྱི་འདུ་ཤེས་ལ་ཚང་མ་འཛིན་མཁན་གཅིག་ཡིན་པ་ཞིག་ཚང་མ་གི་ཆོས་ཕང་ང་ཁེ་ཁོ་ཆོག་ཟེར་ཡ་མེད་པ། ང་ཚོ་ཕྱོགས་རིས་ཆུང་འཐེན་གྱིས་ཕན་གི་ཡོད་མ་རེད། ཆོལ་ཁ་ལུང་ཚན་གྱིས་ཕན་གི་ཡོད་མ་རེད། ད་ཚ་དེ་དཀྲུག་ཤིང་རྒྱག་མཁན་རྒྱ་མི་གུང་ཁྲན་ཏང་གི་རེད་བ། གསང་དབང་གི་རྒྱུད་ཟེར་ནས་ཐོན་ཀྲང་སྦུག་ཟེར་ན་ཆབ་སྲིད་གྲོས་ཚོགས་རེད། ཨང་ཆེན་སྦུག་ཟེར་ན་ཆབ་སྲིད་གྲོས་ཚོགས་རེད། སྐུ་ངལ་ཡིག་ཧྲུག་ཟེར་ན་ཆབ་སྲིད། དུས་གསུམ་དུ་རོལ་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་85ནས་བཟུང་སྟེ་སྐྲག་ནས་ད་ལྟ་ད་ལྟོ་ཤིག་ཏུ་སོང་བོད་པ་དངུལ་ལ་དགའ་ནས་དངུལ་སྒོར་མོ་ལ་རྒྱ་ཁྱི་བཙོང་དགོས་པ་རྣམ་པ་ཚོ་མཁྱེན་སོང་། དེ་ཡིན་པ་སེམས་ཐག་རེད། རྒྱ་གར་གཞུང་གི་དུས་སང་ངས་ཁ་སང་ཞུས་པ་ནང་བཞིན་རྒྱ་གར་གཞུང་ཐུགས་སེམས་གནང་དགོས་རེད་མི་སྲིད། དཀའ་ངལ་འཕྲད་ཀྱི་རེད་ད་ཟེར་ད་འཕྲད་ཡོང་གི་རེད། རྒྱ་གར་གཞུང་གི་དུས་སང་བོད་པ་ལ་མ་ཡི་བུ་ལ་སྐྱེས་པ་ནང་བཞིན་ད་གཞི་ནས་གནང་ཡོང་དེ་དེ་ཁོ་ཚོ་ལ་ཞི་བདེ་ཡོང་གི་རེད། ར་ཕ་ནས་བཀའ་ལོག་ཐོབ་གི་མ་རེད། ར་ཁྱོད་རང་གི་ར་ཙིག་དེ་ར་ཁྱོད་རང་གི་འཇིང་པ་ལྡང་ཡ་རེད། ད་ཁྱོད་རང་ཚོ་དེ་འདྲའི་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཚར་དེ་ང་ཚོ་ད་རིང་འདི་དམངས་གཙོ་ཀ་བ་གསུམ་ནང་ནས་གོང་ན་མེད་པའི་ཁྲིམས་ལུགས་ཀྱི་ཐོག་སུ་ནས་སྟངས་འཛིན་བྱེད་མཁན་དེ་ཁྲིམས་ཞིབ་ཁང་རེད། དེ་ངེས་པར་དུ་འཛུགས་དགོས་དགོས་རེད། བོད་པ་ཚང་མ་གི་འགན་འཁུར་དགོས་རེད། ད་ལྟ་གཞུང་གི་ལས་བྱེད་པ་དེ་ཚོ་བང་རིམ་འདི་ནས་བྱས་ཏེ་ད་ལྟ་ང་ཚོ་རེ་བ་གཞི་རིམ་མི་མང་གི་དུས་ནང་ལ་ཁྱོད་ཚོ་ས་ཡིག་རྒྱག་ཨེ་ཡོད། ཕལ་ཆེར་ཇུས་གཏོགས་བྱས་རྒྱུ་མ་ཁྱོད་ཚོ་པང་ཁྲིག་ཁྲིག་བསྡད་གི་འདུག་ངས་དྲང་པོ་དྲང་བཞག་ཡིན་ད། དེ་ཚོ་དེ་འདྲས་རེད། ང་ཚོ་དཀའ་ངལ་མང་པོ་རིམ་པ་འཕྲད་བསྡད་ཡོད་རེད། དེ་ཚོ་བྱས་ནས་དཀའ་ངལ་སེལ་ཡ་ལ་ཚང་མ་གི་འགན་འཁུར་དགོས་རེད་མི་སྲིད། ད་ལྟ་ང་ཚོ་མི་ལུས་ཐལ་ཆགས་སུ་ཅི་ལས་ཡོད་རེད། སྐྱབས་མགོན་རིན་པོ་ཆེ་མེད་ན་ང་ཚོ་ག་པར་འགྲོ་མཁན། ལོང་བ་ཐུང་གཅིག་ལུས་ཚར། ང་ཚོ་བོད་པ་ལ་འཇོན་ཐང་གང་ཡང་མི་འདུག་བ། སོ་སོ་རྒྱལ་ཁབ་སྐྱོང་ཡ་ལ་ཕར་བཞག་ཞིག་རྒྱལ་ཁབ་གཏོར་ཡ་བྱེད་གི་འདུག་བ། མི་རིགས་གཏོར་ཡ་བྱེད་གི་འདུག་བ། རྩ་འཛུགས་གཏོར་ཡ་བྱེད་གི་འདུག་བ། དེ་བྱེད་གི་ལ་ང་ཚོ་མཁས་པ་རེད་དེ་ཀྱང་། ཁྲིམས་ཞིབ་ཁང་གི་ད་དངོས་གནས་དྲང་གནས་རྣམ་པ་ཚོ་ལ་ནག་ཉེས་གང་ཡང་མེད་ན་ནག་ཉེས་རུ་ཙམ་ཅིག་ཡར་བཙུགས་ནས་ཨ་ནི་རྐུ་མ་ཧང་ཆེན་གྱི་མི་བསད་པ་ནང་བཞིན་བྱས། ད་དེ་བདེན་པ་སྤུ་ཙམ་མེད་པ་ད་རིང་གི་སྐབས་ལ་ཐག་གཅོད་བྱེད་དགོས་དགོས་རེད་ལ། ང་ཚོ་གི་དེ་དྲང་བདེན་ཚོགས་པ་གི་ཡིན་ཟེར་ན་དྲང་བདེན་ཁང་ནས་ཁྲིམས་ལུགས་གཞིར་བཟུང་ཁ་ལ་འགྲོ། ང་ཚོ་ད་ལྟ་བླ་ན་མེད་པ་གོང་ན་མེད་པ་དེ་ དམངས་གཙོ་ཀ་བ་གསུམ་རེད། འོ་དེ་འཛུགས་ཡ་ལ་ཚང་མ་གི་ཐུགས་བཞེད་གནང་། དེ་རྒད་པོ་དེ་རིང་ཐུང་ཐུང་དེ་ཙམ་ཡིན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ད་ཁྱེད་རང་ཚོ་ཚང་མ་གི་དངོས་གནས་བདེན་པ་དག་སར་གི་ཐོག་འདི་ནས་དངོས་གནས་དྲང་གནས་སྤྱི་ཚོགས་གཏོར་བཤིག་གཏོང་མཁན་མང་ནང་སྤུ་འཐེན་པ་ནང་བཞིན་འཐེན་པ་དང་ཡག་པོ་རེད། འཐེན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། མི་རང་ཁ་ནང་མ་ཁ་ནང་ཞིག་ར་མ་རྒྱ་མ་ཚུད་གི་ཕུང་། མི་རང་མི་ཤེས་དགོས་ཤེས་མི་རང་ཤེས་ཀྱི་རེད། མི་རང་རང་གི་འཇིང་པ་ལ་ཡོང་ཡ་མ་གཏོགས་ཡོད་མ་རེད། དགུ་བཅུ་གསུམ་བཀའ་དྲིན་ཆེ་ཟེར་ཡ། དེ་རིང་ངའི་རྒད་པོ་ལག་གཉིས་ཐལ་མོ་སྦྱར་དེ་རིང་དུས་ཚོད་དེ་འདྲའི་ཅིག་ལ་བཞག་གི་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་མི་རེ་ངོ་རེ་ནས་གསན་རོགས་གནང་།